ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། གོ་ཧ་ཊི་རླངས་འཁོར་བབས་ཚུགས་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། རྒྱ་ནག་ཅིག་ཕ་གིའི་རླངས་འཁོར་བབས་ཚུགས་རྒྱབ་དེ་འདིར་བཞག་ཡ། མེ་འཁོར་གྱི་བབས་ཚུགས་བྱས་འདུག་དེ་རིང་གཞི་ནས་འདི་ནས་ཡ། ཨ་རུ་ན་ཅལ་ཕྱོགས་ལ་ཡ་ཐོན་ཡ་ཡིན། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན་ད། ཁ་སང་དགོང་དྲོ་ཆ་ནས་ང་བསྡད་ས་དེ་ཟ་ཁང་འཇོག་ར་ཧོ་ཊེལ་དེ། ཕ་གི་བིལ་ཌིང་མཐོ་པོ་ཞིག་འདུག་ཨ། ཐོག་བརྩེགས་མང་པོ་ཡོད་ཤག་འོ་འདི་རེད། ང་བསྡད་ས་དེ་གི་ཐོག་ཐོག་གི་ད། ཐོག་བརྩེགས་དྲུག་པ་འཇོག་ར་འདི་རེད། བིལ་ཌིང་དྲུག་པ་དེ། ཕ་ལོར་དྲུག་པ་དེ་ཆགས་བསྡད་རེད། ད་ནི་འདི་ནས་མར་ཆུ་ནང་ཐོན་དུས་ཙམ་པ་འདི་ཡི་ནང་འཛུལ་ཡོང་། རྒྱལ་སྒོ་འདི་ནང་འཛུལ། མ་གི་གཅིག་འདུག་མ་གི་འདི་རེད། ང་ཚོ་ཊེག་སི་བུ་ཀིང་བྱེད་ས་རེད་ཤག་འོ་དེ་ནས་ཡང་འགྲོ་དགོས་འདུག་ད་ནང་བུ་ཀིང་བྱེད་ཚར་སོང་ཡིན། ད་སྒུག་བསྡད་ཡོད། ཊ་ཊ་སུ་མོ་འདི་ན་ནི་མི་10 10 10འདྲ་བོ་ཅིག་ཕ་གི་ནང་བཅུག་བྱས་ནས་བཏང་གི་འདུག་ཨ། ད་ང་ཚོ་མི་གཉིས་འདང་མ་སོང་། འདི་སྒུག་བསྡད་ཡོད། འདི་ནས་མར་ཐོན་འགྲོ་ཡ་རེད། འདི་ནས་འབུམ་སྡེ་ལ་བར་དུ་ཆུ་ཚོད་ཕལ་ཆེར་8ཙམ་ཞིག་འགོར་གྱི་ཡོད་ས་རེད། ཊེག་སི་བུ་ཀིང་བྱེད་ས་དེ་ཕ་གི་ཆགས་བསྡད་རེད། ད་དེ་ག་རེ་རེད་ཟེར་ན་གོ་ཧ་ཊི་གི་པལ་ཊན་བ་ཛར་གྱི་དེ་རེད། རླངས་འཁོར་བབས་ཚུགས་ཆུང་ཆུང་ཞིག་འདུག་དེ་འདྲའི་བཟོ་འདྲ་ཞིག་འདུག་ད། ཅིག་ཟེར་རྣམ་པ་ཚོ། གཡས་ཟུར་ཚང་མ་འདི་རེད། ཇ་ཁང་འདི་རེད་ཤག་ད་ལྟ་ང་ཚོ་འགྲོ་ས་ཀྱི་མོ་ཊ་འབྱོར་ར། ང་ཚོ་མོ་ཊ་ཐོབ་སོང་། མོ་ཊ་འདི་རེད། དེ་ལ་ཡ་ཁོང་ཚོ་ཅ་ལག་གྲ་སྒྲིག་བྱེད་དོ། ད་ང་ཚོ་ཅ་ལག་དེ་ཚོ་ཐོག་ལ་ཡ་སྐྱེལ་ས་ཡིན། འདི་ཡ་གཞི་ནས་གཏིང་འགྲོ་ཡ་རེད། ད་དེ་ལ་དེ་རིང་ད་ག་པར་འགྲོ་དགོས་ནས་ཆ་ཚང་འདི་འགྲོ་བཞིན་འགྲོ་དགོས་འདུག་འཇིག་གི་ད་མ་སོ་རི་ཛབ་ཟིན་འགྲོ་དགོས་འདུག་དེ་ལ་ག་རེ་འདུག་ཟེར་ན་འདིར་བཞག་མོ་ཊའི་ཐོག་ལ་ཅ་ལག་བསྡམ་མཁན་འབྱོར་ར། འདི་ཕྲུ་གུ་ལོ་ཆུང་ཆུང་ནས་རེད་འདུག་ད་ཕ་གི་འདུག་ཨ། ཁོ་གཉིས་ང་ཚོའི་མོ་ཊ་འདི་ཐོག་དེ་བསྡམ་མཁན་ཁོ་གཉིས་རེད། དཔེ་འདྲ་ཞིག་བསྡམ་གི་འདུག་དེ། ད་འདི་རྗེས་ལ་འདི་པ་ལ་དེ་རང་དང་མེ་གྷ་ལ་ཡ་དང་འགྲོ་མཁན་འདི་རེད་འདུག་ཨ། འདི་ཆ་ཚང་གི་གང་ལྟར་ཐོག་ལ་ཡ་བསྡམ་ཡས་འདི་ཆ་ཚང་ཁོ་ཚོས་འགན་ལེན་འདུག་ཨ། འདི་གཞི་བཟུང་གི་ཁོ་ཚོ་ལ་གླ་ཆ་རེ་ཐོབ་དགོས་ས་རེད། ཨོ་དེ་ནས་རེད་ཤག་ད་ང་ཚོ་གཞི་ནས་ཐོན་ཡ་འགོ་བཙུགས་སོང་། ད་དེ་འགྲོ་དེ་རེད། མོ་ཊ་གི་རེད་ཤག་ཡིན་ཡང་ཆུ་ཚོད་7པར་ཐོན་ཡ་ད། མི་ཚང་མ་སོང་། 8པ་ཟིན་པ་སྐར་མ་15ཙམ་ཐོན་ཡ་འགོ་བཙུགས་སོང་། ད་ཆུ་ཚོད་3པ་སླེབས་པའི་དུས་ཚོད་འབྱོར་ད། ད་དེ་ཕལ་ཆེར་ཆུ་ཚོད་4པ་སླེབས་ཐོག་རེད། གཡས་གཡོན་གྱི་ཁྲོམ་ར་དེ་འདྲ་རེད་འདུག་གཟིགས་གཟིགས་གནང་དང་། ཞོགས་ཀས་ཞོགས་ཇ་ཟ་ས་ཅིག་ལ་བཀག་སོང་། ད་ལྟ་ར་ཞོགས་ཇ་ཟས་ཚར་སོང་ཟེར་གྱིན། ས་ཆ་དེ་མིང་ལ་འདི་ཟེར་ནོར་མིན་ན། མོང་གོ་ལོ་ཡིན་ཅིག་ཟེར་འདུག་ད་ལྟ་ང་ཚོའི་མོ་ཊ་དེ་འདྲ་དང་ཕྱི་ལོགས་ནས་ཡོང་མཁན་མོ་ཊ་སོགས་པ་ཚང་མ་ད་ཞོགས་ཇ་མཆོད་ས་འདི་ས་ཆ་བསྟི་གནས་གཙོ་བོ་འདྲ་འདི་ཡིན་ས་རེད། རྒྱབ་ལ་གཟིགས་དང་། འོ་འདིར་བཞག་ས་ཆའི་མིང་ལ་ཡང་མོང་གོ་ལོ་ཡིན་ཟེར་གྱི་འདུག་ཞོགས་ཇ་མཆོད་ས་གོ་འདི་འདྲ་ཞིག་འདུག་ཟ་ཁང་འདི་རེད། འདི་ཟ་ཁང་ཞིག་འདུག་འོ་འདི་རེད། མོ་ཊ་ཚང་མ་འདི་པར་བཀག་བཞག་རེད། འདི་འཁྲིས་ལ་པེ་ཊྲོལ་པམ་བྱས་འདུག་སྣུམ་བླུགས་ས། ས་ཆ་རྒྱ་ཆེན་པོ་ཡག་པོ་ཞིག་འདུག་ཕར་ཕྱོགས་འདི་རྒྱ་ལམ་གཙོ་བོ་འདི་རེད་བ། དེ་ལ་ང་ཞེ་ན་ཚོགས་པའི་འདུག་རྡོ་ས་ཡོང་འདུག་མ། མོ་ཊ་དེ་མགྱོགས་བཏང་སོང་། དེ། ཨོ་ཧོ་ཧོ་ཧོ། ཞེ་ན་ས་དེ། དེ། དེ་ལ་ལམ་ཁ་ལ་ང་ཚོའི་རོགས་པའི་གི་མོ་ཊ་དེ་འཚོལ་བཞིན་བཞག་ང་ཚོའི་མོ་ཊ་བཏང་མཁན་དེ་ཁོའི་རོགས་པ་ཆགས་ཕྱིན་སོང་ཨ། འོད་ཆུང་དཔེ་ཡག་པོ་རེད། ནམ་ཅིག་ཟེར་དེ་མ། ལམ་ཁ་ཞེ་ན་ཚ་པོ་འདུག་འོད་ཆུང་གི་དཔེ་ཡག་པོ་འདུག་དེ་ལ་རྒྱལ་སྒོ་ཞིག་འདུག Welcome to Kalatang ཟེར་འདུག་འདི་ནང་ལོགས་ལ་ཕལ་ཆེར་འདི་ཡོད་ས་རེད། འཕྲོད་བསྟེན་གྱི་བསྟི་གནས་ཁང་དུ་བཞུགས་ས་རེད་དེ། Community Health Center ཟེར་འདུག་ཀ་ལ་ཐང་། འདི་ཞོར་དེ་ལ་ཡ། ཇ་ཁང་ཇ་འཐུང་ས་ཆུང་ཆུང་ཞིག་འདུག་བའི་ཀར་མང་པོ་ཞིག་སླེབས་བསྡད་ཤག་ཡུལ་ལྗོངས་དེ་འདྲ་ཞིག་འདུག་ད་ལྟ་ང་ས་ཆ་འདི་བསྟན་འཛིན་སྒང་འབུམ་ལ་ཕྱོགས་ལ་སླེབས་འགྲོ་འདྲ་ཞིག་ཡོད། ཉིན་གུང་ཁ་ལག་ཟ་ས་ཞིག་བཀག་སོང་། ཆུ་ཚོད་འདི་འདིར་བཞག་གཉིས་ཆ། ད་རུང་ཆུ་ཚོད་ཤར་འགྲོ་གི་འདུག་ང་རང་ས་ཆ་ལ། འོ་འདི་ནང་བཞིན་ཉིན་གུང་ཁ་ལག་ཟ་ས། ཅིག་ཁ་ལག་ཟ་རུང་ད། ཐང་གླང་ཆེན་ཟེར་ཞིག་འདུག་དེ་ལ་ཉིན་གུང་ཁ་ལག་ཟ་ཡོད། ཁ་ལག་དེ་འདྲ་ཞིག་འདུག་འདི་ལ་ཆ་ཤས་ཤིག་ང་ཡིན་པ། ང་གཉིས་རོགས་པ་དེ། ཡ་ད་དེ་བསྟན་འཛིན་སྒང་ལ་སླེབས་བསྡད་ཡོད། འབོམ་སྡེ་ལ། བོད་པའི་གཞིས་ཆགས་ལ། འདི་སླེབས་དགོས་རྒྱུ་མཚན་ཅིག་ཡོད་ར། ཨ་ནི་ཁོ་རང་ཆེད་དུ་རེད། ད་ཁོ་རང་སང་ཉིན་གནངས་ཉིན་ཚེས་29་ལ་ནི་ཁོ་རང་གི་ང་ཚོ་འདི་རེད། རྟེན་འབྲེལ་དགའ་སྟོན་ཆུང་ཆུང་ཅིག་ཡོད་ར། ནང་གི་རྟེན་འབྲེལ་འདྲ་བོ་ཅིག་འོ་འདི་ཆེད་དུ་སླེབས་པ་ཡིན་ཞུ་ཡ་ཡིན་འདུག་རྣམ་པ་ཚོ་ལ་ནི་སྟོན་གིན་སྟོན་གིན་བྱེད་ཤོག་ད་དེ་ལ་ཡ་དགོན་པ་ཆུང་ཆུང་ཞིག་འདུག་དེ་ཁོ་རང་ཚོ་བསྟན་འཛིན་སྒང་གི་གཞིས་ཆགས་ཀྱི་མ་ཎི་ཚོགས་ས་རེད་ས། དེ་མཆོད་ཁང་རེད་ཤག་བསྟན་འཛིན་སྒང་གི་ཡུལ་ལྗོངས་སྟོན་གི་ལ་དེ་མ་འདི། ཡུལ་ལྗོངས་དཔེ་མཛེས་པོ་འདུག་དེ་ནས་ཕ་གི་ཕ་གི་གཅིག་འདུག་ཨ་ཕ་གི། འོ་འདི་ག་རེ་འདུག་ཟེར་ན་བསྟན་འཛིན་སྒང་གི་སམ་བྷོ་ཊ་སློབ་གྲྭ་དེ་རེད་ཤག་ཕྱིས་སུ་རིམ་པས་རིམ་པས་ཀྱི་འདི་སྒང་ལ་གཅིག་བརྙན་ཞིག་བཙུགས་ཡིན། རྣམ་པ་ཚོ་སྤྱན་འབུལ་ཞུ་ཆོག་ཞུ་ཡིན་འདུག་ད་དེ་འདིར་ཤག་བསྟན་འཛིན་སྒང་གི་དགོན་པ་གཙོ་བོ་དེ་འདི་ཆགས་བསྡད་ཤག་གཞིས་ཆགས་ཀྱི། འཕྲིན་བཅོལ་ཕུལ་ཡིན་ན་ག་རེ་བྱས་ཡིན་ན་ཚང་མ་གནང་ས་དེ་རེད་ཤག་ཞུ་ཡ་ཡིན། འདི་གཡས་གཡོན་ལ་དེ་འདྲ་ཞིག་འདུག་ཕ་གི་ཚང་མ་ལས་ཤག་དང་ཕལ་ཆེར་གྲྭ་ཤག་དེ་འདྲ་ཡིན་ས་རེད། ཡིན་ནའི་མགོ་ཚོས་མ་སོང་། རྣམ་པ་ཚོ་མཁྱེན་གྱི་ཡོད་ན་གཤམ་གྱི་མཆན་འགོད་སྒམ་ཆུང་ནང་མཆན་འགོད་རོགས་གནང་ཞུ་ཡ་ཡིན། དེ་འདྲ་ཞིག་འདུག་དགོན་པའི་གཡས་གཡོན་གྱི་ཁོར་ཡུག་དེ། ཚོ་གཞིས་ཆགས་ཀྱི་འཕྲིན་བཅོལ་ཕུལ་ས་རེད་ཤག་འདི་ལ་ཡང་འཕྲིན་བཅོལ་ཕུལ་ཡ་ཆེད་དུ་ཡང་སྐུ་འགྱེད་དེ་ནས་ཕུལ་ཡིན་ན་ཕུལ་ས་དེ་རེད་ཤག་ད་དམག་དཔོན་ལ་དེ་འཕྲིན་བཅོལ་ཕུལ་བ་སླེབས་དེ་འདྲ། འགྲོ་ད། དགོན་པའི་ཉེ་འགྲམ་གཞུང་ལམ་ཚོ་དཔེ་མི་སྲིད་ས་གནས་གཞུང་རྒྱབ་སྐྱོར་རེད་ས། དཔེ་འདྲ་རྒྱབ་ཤག་དེ། དགོན་པའི་རྒྱལ་སྒོ་དེ་འདུག་ཨ། ནི་དགོན་པའི་གི་ནང་ལོགས་དཀྱིལ་འཁོར་དེ་རེད། དེ། འདི་ཐོག་ལ་ཡ་Welcomes you in Tenzin Gaon བྲིས་འདུག་དེ་རྒྱ་གར་གྱི་ཞིག་ཡིན་ས་རེད། སྤྱིར་བཏང་བོད་པའི་ཐོག་ནས་མིང་འདི་གནང་ཡོད། བསྟན་འཛིན་སྒང་ཟེར་ཡོད་ར། ཁོང་ཚོས་འདི་བསྟན་འཛིན་སྒང་འདི་བསྟན་འཛིན་སྒང་ལ་བསྒྱུར་བཞིན་ཤག་ད་དེ་བསྟན་འཛིན་སྒང་གི་འདིར་ཤག་གཞིས་ཆགས་ཀྱི་སྨན་ཁང་། སྨན་ཁང་ཆུང་ཆུང་ཞིག་འདུག་དེ་འདི་ལ་སླེབས་པའི་ཞོར་ལ་རེད། འདི་ལ་ཡ་ག་རེ་འདུག་ཟེར་ན། བསྟན་འཛིན་སྒང་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭ་ཞིག་འདུག་འདི་རྣམ་པ་ཚོར་སྟོན་གྱི་སྟོན་གྱི་ཅིག་ཡིན། རྒྱལ་སྒོ་སྒོ་དེ་རེད་ཤག་གཞི་རིམ་བར་མ་ལ་དུས་མཚམས་འདི་ལ་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད་ཟེར་གྱི་འདུག་རྣམ་པ་ཚོར་སྟོན་གྱི་འདུག་ནང་ལོགས་ལ། ད་དགེ་རྒན་ཉེ་འགྲམ་ལ་ཡོད་མཁན་ཁང་མིག་དེ་གའི་ཆ་ཚང་དགེ་རྒན་ཚོས་དང་ལས་བྱེད་ཚོས་ཀྱི་བཞུགས་སའི་ལས་ཤག་རེད་འདུག་གསུང་གི་འདུག་འདི་ན་བང་སྒྲིག་རེད་ཤག་ཆ་ཚང་འདུག་ཤག་ད་དེ་སྤུ་གུ་ཚོས་ཡར་མར་སྐྱེལ་ཡག་གི་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་དེ་རེད་ཤག་མོ་ཊ་དེ་རེད་ཟེར་གྱི་འདུག་སྦྱིན་བདག་ཆེན་མོ་དེ་ཌེན་མཱག་ནས་རེད་ཤག་འདིའི་འོག་ཡོད་པ་དེ་ཚོ་ཚང་མ་ག་རེ་འདུག་ཟེར་ན། ཁོ་ཚོའི་གི་སློབ་ཕྲུག་ཚོའི་གི་འདིར་ཤག་སྡོད་ཁང་། བུའི་སྡོད་ཁང་དང་བུ་མོའི་སྡོད་ཁང་དེ་ཚོ་རེད་ཤག་དེ་ནས་འདི་ལ་ཡ་སྡོད་ཁང་གསར་པ་ཞིག་རྒྱབ་ཡག་གི་འཆར་གཞི་བཏིང་བསྡད་ཤག་འདི་ཁོ་རང་ཚོ་གི་འདི་རེད། ཞོགས་ཚོགས་ཚུགས་ས་སི་ནེ་ཊ། ཨ་ནི་སི་པོལ་ཚུགས་ས་སི་ནེ་ཊ་དེ་ཆགས་བསྡད་ཤག་འདི་གི་ཕར་ཕྱོགས་དེ་དེ་བཞིན་ཡིག་ཚང་། དགེ་ཆེ་བཞུགས་ས་དང་ཨ་ནི་དགེ་ཆེ་ལས་རོགས་ཚོ་བཞུགས་སའི་གི་ཨ་ནི་ཡིག་ཚང་ཆགས་བསྡད་ཤག་ད་དེ་ལ་ཁོང་ཚོའི་གི་རྐང་རྩེད་སྤོ་ལོ་རྩེ་སའི་གི་འདིར་ཤག་ཐང་སྟེང་། ཐང་སྟེང་ཆུང་ཆུང་སྟབས་བདེ་པོ་ཞིག་འདུག་དེ་གཅིག་གི་གཟིགས་དང་། དང་པོ་གཉིས་གསུམ་པ་ཡིན། དེ་ནས་ཡ་གི་ཐོད་ཞིག་འདུག་དེ་འདིར་ཤག་འཛིན་གྲྭ་དང་པོ་གཉིས་པ་དེ་ཚོའི་འཛིན་ཁང་རེད་ཤག་དེ་ལ་བསྟན་འཛིན་སྒང་གི་སམ་བྷོ་ཊ་སློབ་གྲྭ་གི་དགེ་ཆེ། དགེ་དགྲ་འདུལ་ལགས། ཨ་ནི་རྒན་ཅིག་གསུངས་དང་། ད་ལྟའི་འཛིན་གྲྭ་ང་ཚོ་གི་གཞི་རིམ་བར་མ་དེ་དེ་ཆགས་ཡོད། ལྔ་པ། དྲུག་པ། བརྒྱད་པ་བཅས་བདུན་པ་དེ་ཕར་ཕྱོགས་དེ་རེད། དེ་གཞི་རིམ་བར་མའི་གི་འཛིན་ཁང་དེ་རེད། ཨ་ལེ་ལེ། དེ་སྒང་དེ་རང་ང་ཚོ་ད་ལྟ་དེ་སྔོན་འགྲོ་ཡོད་རེད། དེ་སྒང་དེ་ར། གཞི་རིམ་འོག་མ་ཆ་ཚང་དེ་སྒང་དེར་ཆགས་བསྡད་ཡོད་རེད། ཨ་ལེ་སོ། དེ་འདི་སྒང་དེ་ལ་ཡང་ང་ཚོ་ད་ལྟ་དཔེ་མཛོད་དང་ད་དེ་ནས། དེ་ཐོག་འདི་གའི་ཚོགས་ཁང་དེ་སྒང་དེ་ཡིན། ཡི་སྒང་དེ་ར། དང་དཔེ་མཛོད་བཅས་དེ་ནས་ཁང་བཅས་དེ་ནས་ཀམ་པུ་ཊར་སྡེ་ཚན་བཅས་དེ་གའི་ཆ་ཚང་དེ་ཡིན། གཞས་དང་དེ་གའི་ཆ་ཚང་། ཨ་ལེ། དེ་གའི་ཚང་མ་ང་ཚོ་ལས་ཤག་བྱས་ཏེ་གི་རེད། དེ་ཚང་མ། དེ་གའི་ཚོགས་ཁང་ལས་ཤག་ཨ་ལེ། ནང་མི་བཞུགས་ས་ར། ནང་མི་བཞུགས་ས། ཨ་ལེ། ནང་ཚེ་ནི་གོང་སེ་འགོ་གཙོ་རེད་དེ་ནི་ར། ཧེད་མ་སི་ཊར་གི་བུ་མོ་ད་དེ། འདི་ཁོ་རང་ཚོ་རོགས་པ་དེ་ད་ཤོད་ཐུབ་ས། གཉིས་འཛིན་གྲྭ་གསུམ་པ་གཅིག་པ་ར། དེ་ནི་གོང་སེ་མ་རེད་ར། གོང་སེ་སྐྱིད་པོ་དང་ལོ། དེ་སླེབས་པ་དང་ནི་སྤུ་གུ་ཚོ་ཁོ་རང་ཚོ་གོང་སེ་བཏང་གི་འདུག་ཨ་ནི་སྤུ་གུའི་ཕ་མ་ཚོ་དེ་གོང་སེ་ལེན་ག་ཚོ་སླེབས་བསྡད་ཤག་གཅིག་དེ་ཐོན་འགྲོ་སོ། ངའི་སྤུན་ཀྱག་མོ་མ་མང་པོ་འགྲོ་ས་ཆོག་ར་འདི་གི་ཨ་ཁུ་རེད། ཁོང་ཚོ་དེ་ཚོང་ཆུང་ཆུང་ཅིག་ཟིན་ཤག་དེ། नमस्ते। हाँ, ये चल। क्या बन रहा है अभी? ये मेरा तो ड्यूटी ही है। अच्छा, अच्छा, अच्छा। ལམ་ཁ་ས་ཆ་དཔེ་ཡག་པོ་ཁྱེར་ཤིག་དེ་ལམ་ཁ་སུམ་མདོ་ཁོ་རང་ར་གོ། ལམ་ཁ་དཔེ་ཡག་པོ་ཁྱེར་ལམ་ཁ་སུམ་མདོ་ཁྲིད་དེ་ར། མ་རེད་དེ་ནས་མི་ཡོང་ཉི་ཤུ་ཅིག་ལ་ཡ་དེ་ཁ་ཐུག་ར། यहाँ दुकान में सब कुछ मिलता है, जो चाहिए। दुकान छोटा है, लेकिन फिर भी जो चाहिए सब कुछ यहाँ मिल जाता है। मिलता है सब। हम तिब्बतियन के कहावत में क्या बोलता है? ཐབ་ཆུང་ཆུང་མེ་ཚ་པོ། वही यहाँ होता है अगो के पास। क्यों? हाँ। གི་ཚོང་ཁང་འཁྲིས་ལ་ཁྱིམ་མཚེས་ཡང་འདི་འདྲ་རེད་འདུག་ཚོང་ཁང་ལམ་ཁ་སུམ་མདོ་ཡག་པོ་ཞིག་རེད་ཤག་ཡ་ཡ་ཤ་འཇལ་ཏེ་འགྲོ་གི་འདུག་ལོ། ཨོ། ཡ་ད་ཤ་མོ་དགོན་པ་ལ་དུ་སླེབས་ཏེ་ཡོད་དེ་མཇལ་ཁ་སླེབས་ཏེ་ཡོད། འདི་དགོན་པ་དེ་བྲག་རྡོ་དེ་འདྲའི་སྒང་ལ་དུ་བཞེངས་པ་ཞིག་རེད་ཤག་འདི་འབྲུག་ལ་དེ་འདི་སྤ་རོ་ལ་ཡ་ཕྱིན་པ་ཡིན་ན་སྟག་ཚང་སུན་ཅི་རོ་འདི་གི་བཟོ་བཀོད་རྣམ་པ་བཟོ་རོ་ཅིག་བཞེངས་པ་རེད་དེ་བཞིན་ཟེར་གི་འདུག་རྣམ་པ་ཚོ་སྟོན་སྟོན་བྱེད་ཀྱིན་ད། འདི་འབྲུག་པའི་གི་དགོན་པ་རེད་ཟེར་འདུག་རྡོ་ཁྲེ་དེ་ལས་འཛག་འོག་ཏུ། ཡ་དེ་ལས་འགྲོ་དེ་ཤ་མོ་དགོན་པར་མཇལ་ཁ་ལ། ཨིན་རྒྱབ་ལ་དེ། ངའི་སྤུན་ཀྱག་ཆུང་ཤོས་རེད། བོ་ཇི་བྷ་ཡི་བོ་ཇི་བྷ་ཡི། ད་སང་ཉིན་ནང་དུ་ཁོ་རང་གི་རྟེན་འབྲེལ་ཆུང་ཆུང་ཅིག་ཡོད་རེད། ནང་གི་རྟེན་འབྲེལ་ཅིག་འོ་ཡ། འདི་ནས་ཕར་འགྲོ་དགོས་འདུག་ཤ་མོ་དགོན་པ་མཇལ་ཁ་ལ། མ་སི་ད་གཡང་གཟར་པོ་ཞིག་འདུག་ད། ཡུལ་ལྗོངས་འདི་འདྲ་སྙིང་རྗེ་མོ་ཞིག་སྟེ། དངོས་གནས་འདི་ཕྱོགས་ལ་ཡ་བོམ་དི་ལ་ཕྱོགས་ལ་ཡ་ཡུལ་ལྗོངས་ད་ལས་པ་རེད་ཤག་དེ་ནས་མར་འགྲོ་དགོས་འདུག་ང་ཚོ་དེ་སྐུ་ཉིད་ལ་བ་ཞིག་སྐུ་ཉིད་རོགས་ཀྱི་མཉམ་དུ་འགྲོ་བསྡད་ཡོད། ཨོ་ཡི་གཡང་གཟར་པོ་འདུག་ད་དེ། ཨ་བའུ། དེ་མ་གཟབ་གཟབ་མ་བྱས་ན་འབབ་རི་དེ་ས་རེད། ཞབས་རིམ་དེ་དེ་ལ་ཐོན་ཞེས་གནང་བྱས་རེད། ལགས་སོ། ཡུལ་ལྗོངས་ཟེར་ད་ཞེ་པོ་ཅིག་ཡ། དེ་དགོན་པ་ནས་མར་བལྟས་པ་ཡིན་ན། མ་གི་དེ་ལམ་ཁ་རེད་ལམ་ཁ། ནི་ཡ་ཡོང་དགོས་རེད། རི་གཞུང་དེ་ནས་ཡ་བྱས་ནས། དེ་གཅིག་ལ་ཡ་ཆུ་དེ་ཡིན་འདུག་ད་ཅི་གོང་ལ་ང་ཚོའི་དགོན་པ་ཅིག་མཇལ་རོགས། ད་དགོན་པ་དེའི་མིང་ལ་ག་རེ་ཟེར། སྟག་ཚང་དགོན་པ་གཉིས་པ་རེད་བ། དགོན་པ་འདི་གི་གཙོ་བོ་དེ་ཕ་གི་འབྲུག་ལ་ཡོད་རེད། སྟག་ཚང་དགོན་པ་གཉིས་པ་འདྲ་ཅིག་ཟེར་གི་རེད་ས། བྱས་ཙང་དགོན་པ་འདི་གི་ཡང་ལོ་རྒྱུས་སྙིང་བསྡུས་ཤིག་འདི་ནང་རྒན་ལགས་ལ་ཅིག་གིས་འགྲེལ་བཤད་རྒྱབ་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོས་གསན་རོགས་གནང་། བཀྲ་ཤིས་བདེ་ལེགས། ད་ཅི་མ་གི་དགོན་པ་མཇལ་ཏེ་ད་ལྟ་ འབྲུག་གི་ད་ལྟ་བླ་མ་ཅིག་འདུག་རིན་པོ་ཆེ་ཅིག་འདུག་བཞེངས་བཞག་ཡོད་རེད་ཤག་རིན་པོ་ཆེ་ལ་ཡ་གཉིད་ལམ་ནང་ལ་ཡ་དེ་ནས་དེ་འདྲའི་བྲག་ཕུག་ཅིག་ནང་ནས་སྟག་ཐོན་བསྡད་ཀྱི་དེ་འདྲའི་གཉིད་ལམ་དེ་འདྲའི་མང་པོ་རྨི་གི་ཡོད་ས་རེད། རྗེས་ལ་རིན་པོ་ཆེ་བརྟག་དཔྱད་བྱེད་པའི་སྐབས་ལ་ས་ཆ་དེ་མི་གི་གནས་སོར་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ལ་ཡུལ་ལྷ་ཡོད་པ་སོར་དང་དེ་འདྲའི་གི་གནས་ཅིག་རེད་ཤག་དེ་ནས་དེ་ལ་ཡ་རིན་པོ་ཆེ་ད་ས་ཆ་ད་ག་རང་རེད་ཤག་ཅེས་རིན་པོ་ཆེ་གི་དེ་ནས་སྟག་ཚང་དགོན་པ་གཉིས་པ་ཅིག་འདུག་བྱས་འདུག་བཞེངས་ཡས་ཀྱི་འདུག་བྱས། དེ་ནས་སྐབས་དེ་དུས་ད་རིན་པོ་ཆེ་གི་བྲག་ལ་ཡ་བཞེངས་དགོས་དུས་ཙམ་པ་ལ་རིན་པོ་ཆེ་ངོས་ནས་དེ་ནས་ཅིག་དེ་ལ་ཡ་ད་ལས་ཀ་བྱེད་མཁན་དང་དེ་ཚོ་ལ་སྲོག་གི་ཉེན་ཁ་ཅི་ཡང་མེད་ཅེས་རིན་པོ་ཆེ་གི་དེ་དུས་དམ་ཚིག་དེ་གནང་གསུང་གནང་། དེའི་སྐབས་ལ་ཡ་གནས་ཚུལ་ཅིག་བྱུང་ཤག་ཁོ་རང་ཚོ་གི་དེ་འདྲ། དེ་ནང་ལ་ཡ་དེ་ནས་ལས་ཀ་བྱེད་མཁན་ཅིག་ཐོག་ནས་མར་ཟག་བྱས་ཐོག་བརྒྱབ་པའི་སྐབས་ལ་ཡ་མར་ཟག་ཡིན་ས་རེད། ཐོག་ཁ་བཟོས་པའི་སྐབས་ལ་ཡ། དེ་དུས་ཁོ་རང་ལྕགས་ཤོག་ཟིན་བྱས་དེ་ནས་རྦད་ཁོ་རང་མར་བབས་བྱས། ནས་གཡང་ཟ་བོ་ཞུ་གི་རེད། དེ་ནས་ལྕགས་ཤོག་གི་རྦད་ཁོ་རང་མར་འཁྱེར་ཕྱིན་བྱས་ཕ་གི་ཟུར་གཅིག་ལ་མར་བབས་པའི་གི་དེ་འདྲའི་གནས་ཚུལ་འདུག་ད་ག་ནང་བཞིན་དེ་ནང་ལ་ཡ་ད་གཙོ་བོ་ད་ལྟ་གུ་རུ་རིན་པོ་ཆེ་གི་སྲུང་མ་འདུག་བྱས་གྲོ་ལོད་རེད་བ། དེ་ནས་འདུག་ཡོད་རེད། དེ་ནས་འདི་གི་དཀྱིལ་འཁོར་དེ་ནང་ལོགས་ལ་སྤྱིར་བཏང་ད་ལྟ་སྲུང་མའི་གི་དབུ་ཐོག་དེ་ལ་ཡ་དེ་ནས་དཀྱིལ་འཁོར་བཞེངས་དགོས་ཀྱི་རེད་བ། དེ་ཁོ་རང་ཚོ་ས་ཆ་དང་དེ་ཚོ་སྟབས་བདེ་པོ་མེད་པ་བྱས་ཕྱི་ལོགས་དེ་ལ་བཞེངས་འདུག་བ། འདི་གི་ཤེལ་སྒྲོམ་དེ་ལ་ཡ་འདུག་བྱས་ཕྱི་ལོགས་དེ་ལ་ཤེལ་སྒྲོམ་བྱས། དེ་ནས་དཀྱིལ་འཁོར་དེ་ཕྱི་ལོགས་ལ་ཡ་བཞེངས་པའི་སྐབས་ལ་ཡ་དེ་ནས་ཕྱིས་སུ་ད་མ་འགྲིག་ལྷུན་གྲུབ་སོར་ཅིག་བྱས། དཀྱིལ་འཁོར་དེ་ཤེལ་ནང་ལ་འདུག་བྱས་པའི་སྐབས་ལ་ཡ་ནང་ལོགས་ཏག་ཏག་ཁོ་རང་གྲོ་ལོད་ཀྱི་ད་ལྟ་སྲུང་མའི་གི་དབུ་ད་ག་རང་ལ་ཏག་ཏག་དཀྱིལ་འཁོར་འདུག་འཁོར་བསྡད་ཀྱི་དེ་འདྲའི་ཅིག་གི་རྟེན་འབྲེལ་བཟང་པོ་དང་དེ་འདྲའི་བརྩི་གི་འདུག་དེ་སོང་ད་དགོན་པ་དེ་གི་སྙིང་བསྡུས་ཅིག་གི་ལོ་རྒྱུས་དེ་འདྲའི་བྲིས་པ་རེད་ཤག་ཞུ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ཨ་ནི་འདིའི་ཐོག་ལ་ན་རྒན་ལགས་ཀྱིས་འགྲེལ་བཤད་ཟབ་ཅིང་རྒྱས་པ་རྒྱུས་མངའ་ཡོད་པའི་ཐོག་ནས་འདུག་གསུངས་གནང་སོང་། རྣམ་པ་ཚོ་འདིའི་ཐོག་ལ་མཇལ་འདོད་ཡོད་པ་ཡིན་ན། ཨ་ནི་ག་པར་ཡོད་རེད་ཟེར་ན། བོད་པའི་གི་གཞིས་ཆགས་བསྟན་འཛིན་སྒང་། འབུམ་སྡེ་ལ་ལ་ཡར་ཕེབས་པ་ཡིན་ན། ཨ་ནི་འདི་ཡིན་གཅིག་མིན་གཅིག་མཇལ་ཡག་གི་གོ་སྐབས་འདི་ལེན་དགོས་འདུག་ཞུ་ཡིན་འདུག་ལགས་སོ། ཨ་ནི་བརྙན་འདི་ཏོག་ཙམ་རིང་པོ་བཟོ་འདྲ་ཆགས་སོང་། ཨ་ནི་སྟབས་བདེ་པོ་ཅིག་རྣམ་པ་ཚོ་ལ་བཏང་བཞག་ཡོད། རྣམ་པ་ཚོས་ཐུགས་སྤྲོ་པོའི་ངང་ནས་གཟིགས་རོགས་གནང་། ད་རུང་མུ་མཐུད་ནས་འབུམ་སྡེ་ལ་གི་ད་འདི་ཡོད། ང་ཚོ་བརྙན་ཐུང་འདི་ཚོ་རྗེས་ལ་རིམ་པས་རིམ་པས་སྡེ་ཚན་གཉིས་གསུམ་བགོས་བྱས་ནས་མར་བཏང་གི་ཡིན། རྣམ་པ་ཚོ་ཐུགས་སྤྲོ་པོའི་ངང་ནས་འདུག་གཟིགས་རོགས་གནང་འདུག་སེ་ཞུ་ཡ་ཡིན། ད་རེས་འདི་འདྲ་ཞིག་ལ་མཚམས་བཞག་གི་ཡིན། ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། མཐའ་དོན་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་སྐྱིད་པའི་ཉི་མ་མགྱོགས་སུ་མྱུར་དུ་ཤར་བར་ཤོག་སྨོན་ལམ་ཞུ་ཡ་དང་སྦྲགས་ཤིང་འདིར་མཚམས་འཇོག་ཞུ་གི་ཡིན།